ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། ད་དེ་རིང་གི་རོ་བརྙན་ཐུང་དེ་ག་རེ་ཡིན་པ་འགྲོ་ཅིག་ན། དེ་རིང་ཚེས་པ་15་རེད་རོ། བཞི་པའི་ཚེས་པ་15་ས་ག་ཟླ་བ་རེད་རོ། ད་དེ་རིང་ང་ཚོ་པཱ་ལགས་ཀྱིས་ད་འདུག་བྱས་ནས་མི་མང་ལ་ཁ་ལག་བཏང་ཡ་རེད་རོ། ཚེས་པ་15་ལ། དེ་ག་ལ་འོ་རེད། ད་ང་ཚོ་གཞིས་ཆགས་ལ་ཚེས་པ་15་ལ་ང་ཚོ་ག་འདྲ་བྱེད་ཀྱི་ཡོད་མེད། རྣམ་པ་ཚོ་ལ་ངས་སྟོན་འོང་རོ། ཡང་ནི་རྣམ་པ་ཚོ་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་དེ་ཅིག་བྱེད་རོགས་བྱེད། ད་ང་འདུག་ཕྱིན་འགྲོ་འདི་ཡོད། མ་ཎི་ལམ་ཁ་འགྲོ་ཡོད་པ། ངས་ཐབ་ཚང་འགྲོ་ཡིན། ག་རེ་བྱེད་ཀྱི་འདུག་ངས་རྣམ་པ་ཚོ་སྟོན་འོང་རོ། ཨ་ནི་ད་ཐབ་ཚང་ག་འདྲ་ར་ཤེས། པི་རི་པེར་ག་འདྲ་བྱེད་དགོས་འདུག་ར་ཞོགས་ཀས། ད་ནི་ཞོགས་ཀས་6་དང་ཕྱེད་ཀ་རེད་ཤག་ར། འདི་དང་མཉམ་དུ་གནམ་གཤིས་སྐྱིད་པོ་འདུག་ཞོགས་ཀས། ཡ། དེ། ཚང་མ་ཉལ་བསྡད་ད། ང་ཚོ་ལངས་ཚར་ཟིན་གྱི་རེད་པ། གཞིས་ཆགས་ཀོ་ལོ་ནི། सब सोया हुआ है। ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ད་ལྟ་འདུག་བྱས་ནས་བཙོང་པུ་ར་བཙབ་ཡིན་རོ། མིག་པུ་ར་ཚ་རོ། ཨ་ནི་དང་པོ་འདུག་བྱས་ནས་བཙོང་ཉོས་ཡིན། བཙོང་ལ་དེ་ཆ་སེ་བའི་ལྗང་གུ་ཉོས་ཡིན་ད་རོ། ཀོང་ཏྲ་ལ་དང་པོ་ཉོས་བྱུང་བ་དྲན་པ་བརྗེད་ཞིག་རོ། ཉོས་རེད་ད། ད་ད་ལྟ་ཞོགས་ཀས་ལངས་ནས་ཐོབ་རྒྱག་ཐོབ་རྒྱག་ཁོང་ཚོ་སོང་། ཚང་མ་སྒོ་རྒྱག་འདུག་ཡིན་ནའི་ང་འདུག་བྱས་ནས་ཕར་ཅོག་སའིཌ་ལ་པོ་ལ་སའིཌ་ལ་འགྲོ་མེད་པ། ང་འདུག་བྱས་ནས་བི་ཀ་ས་ནག་སའིཌ་ལ་ཡོད་དུས་འདི་སའིཌ་ལ་ཏིས་ཉི་མ་འགྲོ་ཉེ་ལ་ཤར་དུས་ཚོང་ཁང་དེ་ཚོ་སྔོན་ལ་སྒོ་ཕྱེ་ཡི་འདུག་ཡན་ད་ཚོང་ཁང་དེ་ཚོ་ཌིས་པི་ལེ་བྱེད་རྒྱུ་རེད་ཤག་ད་ང་དེ་སེ་བའི་ལྗང་གུ། भैया हरा मिर्ची कितना दे, कैसे दे? ཙོང་ཀི་ལོ་1་ཞིག་ཉོས་ཡིན། ཙོང་ལ་དེ་ཤ་སོ་རི་སེ་བའི་ཉོས། ཨ་ནི་འདུག་བྱས་ནས་ཕར་ཁྱེར་འགྲོ་ཡིན། ད་ནི་ཐོབ་རྒྱག་ཐོབ་རྒྱག་ད་ཞོགས་ཀས་བྲེལ་བ་ཚ་བོ་རོ་བྱས་ཙང་ཨ་ནི་ཁོ་ཊམ་ག་ཚོད་ཡོད་རྒྱུ་དེ་པུ་ར་ཉོས་ཡིན་པ། ཨ་ནི་དེ་ནས་ཡིན་དུས་ད་ང་ཚོ་ཚེས་པ་15་ལ་ང་ཚོ་གཞིས་ཆགས་ལ་ག་འདྲ་བྱེད་ཀྱི་ཡོད་མེད། རྣམ་པ་ཚོ་ལ་མ་བྱན་ད་འདི་པུ་ར་ང་རང་ཚོ་སྐད་བཏང་རྒྱུ་རེད་རོ། ཁོ་ནས་ཁོ་ར་ཁ་ལག་འདི་ཡ་ཧང་སང་ཡག་པོ་བཟོས་རེད། བེད་ཁོ་རང་ག་ལ་བ་རེད། ཀོམ་བི་ནེ་ཤན་དཔེ་ཡག་པོ་རེད་རོ། ད་དེ་ཞོགས་ཀས་འདུག་བྱས་ནས་ང་ཚོ་གཞིས་ཆགས་ལ་ལས་ཀ་བྱེད་མཁན་ཧང་སང་ཡག་པོ་རེད་ད། ཨ་ནི་དེ་ཚང་མ་ད་ད་ལྟ་6་དང་ཕྱེད་ཀ་7་པ་ཟིན་པོ་གཅིག་འདུག་ཨ་ནི་ཁ་ཤས་སྒོག་པ་པགས་པ་བཤུས། ད་འདི་པུ་ར་ང་ཚོ་གཞིས་ཆགས་ཡུལ་མི་རེད། སྙིང་ཐག་པ་ནས་ཐུགས་རྗེ་གནང་། གལ་སྲིད་ངའི་བི་ཌིའོ་ལྟ་གི་ཡོད་ན་རོ། ཡ་ཡ། ཨ་ནི་འདུག་བྱས་ནས་ད་ཁ་ལག་འདུག་བྱས་ནས་པི་རི་པེར་བྱེད་དགོས་རོ། ཁ་ཤས་ཧྥ་རའི་ཀར། ཁ་ཤས་འདུག་བྱས་ནས་ཐ་མག་རྒྱབ་ད། ཨོ་ཁེ། ཨ་ནི་ཏོང་ཏོང་བྱེད་དགོས། ཡང་དུ་ལས་ཚར་རེད་ད། ཤེབ་རེད། པུ་ར་ཤེབ། ཤེབ་རེད། ཤེབ་པུ་རོ་ལ་གི་ཤེབ། ཁ་ལག་དཔེ་ཡག་པོ་བཟོས་རེད། པུ་རོ་ལ་གི་ཙམ་པན་རེད། སྤྱིར་བཏང་ཅོ་ལུང་ཁ་ལག་ཞིམ་པོ་བཟོས་ཡོད་རོ། ཁ་ལག་ཡག་པོ་བཟོས་ཡོད་ད། ད་ཐང་ཆེན་ད་དེ་སང་། ད་རིང་མ་ཟད་ཚེ་བརྟན་གོ་བ་རེད། ཚེ་བརྟན་ཁ་ལག་ཡག་པོ་བཟོས་རེད། ཨ་འདི་ཡིན་ན། ད་དེ་རིང་ཚེས་པ་15་རེད་རོ། ཕན་ཐོགས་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 དེ་ཅི་ག་འགྲོ་གི་ལ་སོ་ག་རེ་བྱིའུ་ཉོ་བ། དེ་ཁྱི་ལེན་ཡིན་ས་བྱིའུ་ཉོ། མེད་བྱིའུ་བཏང་ཡིན་ས་ད་གོ། དེ་བཏང་ཡིན་ས། པིའུ་ལ། ག་རི་པི་ཀབ་ཅིག་ཁྱེར་ར། འདི་ལ་ཆུ་སྦྱར་གྱི་མི་འདི། དྲུག་བདུན་ཁྱེར་ཟེར་ར་རྒྱང་ནས་ཨ་ཆུ་བཏུང་ས་ཅིག་ཁྱེར། དེ་ལ་རྒྱ་གར་ཅིག་ཁ་ཅིག་ལ་བས། ག་རི་ནང་ལོགས་པུ་ར་ཀེ་ལ་རྒྱང་རོ། ག་རི་ཨོ་པན་ཤག་ཤག་པིའུ་པུ་ར་ཧིན་ཏེ་ཧོར་འཛུལ་འདུག་ག་རི་ནང་། དེ་ནས་ཤག་ཤག་ཅིག་པུ་ར་ཁྲོ་ལ་ས་ཁ་རེ་རེ་འཛུལ། འུ་ལ་འཛུལ་ར་འདུག་འདྲ་མི་རེད། མེད། ང་མ། ཚིག་པ་ཡོད་ཨེ་མ་ད་ཚེ་དེ་ཟ་ཡིན་པ་ད་ད། རོའི་ཞིམ་པོ་བྱུང་སོང་། ད་དངོས་གནས་ད་ད་སྒོ་ཆུ་སོང་། དེ་རིང་གི་ཊེམ་པ་རེ་ཅར་དེ་42་སེལ་སི་ཡས་རེད་ཤག་པུ་རོ་ལ་རི་ཀོར་ཌིང་གི་ད་ཞོར་མོ་42་ལ་ནི་ད། ཡིན་ནའི་ད་དེ་རིང་ཚེས་པ་15་རོ་དེ་གི་ད་སྒང་དགོན་པ་ལ་ད་གྲང་མོ་ཡོད་ད། གནམ་གཤིས་གྲང་མོ་རླུང་འཁོར་བསིལ་ཡོད་རོ། དེ་གི་ད་ཞོགས་ཀས་ཆུ་ཚོད་10་པ་ལ་དེ་བག་ལེབ་དང་དེ་སི་པན་དོ་བག་ལེབ་སི་ལོ་ད་ད་སི་པན་གར་ད། ཅང་ཅང་རེད་མ་རེད། སི་སི་ག་ཚོད་རེད། 15 15། ཁོའི་15་རེད་ནི། 15་རེད་འདི་མི་ཡོད་རི་ཟ་མི། ཨོ་ཕའི་ནལ་ལི་ད་འདུག་ཕྱིན་ཏེ་ཁ་ལག་པུ་ར་ཚར་སོང་རོ། ཨ་ནི་ད་ལྟ་པུ་རི་བཟོས་བསྡད་ཡོད། ཨ་ནི་ད་དེ་པུ་རི་འདུག་ཕྱིན་ནས་ད་བཟོས་ཚར་རོ། ཨ་ནི་འདུག་ཕྱིན་ཞལ་ལག་འདུག་གྲུབ་ཚར་རེད། ཨ་ནི་ད་ལྟ་ཁྱི་ར་ཏུ་བའི་ལྷག་བསྡད་ཡོད་རོ། རྣམ་པ་ ཚོ་དེ་རོགས་པ་བྱེད་མཁན་ཧང་སང་ཡག་མི་ཡག་པོ་འདུག་དངོས་གནས་ཁོ་རང་ཚེས་པ་15་ལ་དགེ་བ་ལྟ་བུ་ཡོད་ཡག་པོ་བསགས་འདུག་རོ། ད་དེ་ལྟ་ཡིན་པ་བྱས་ཡ་ཡ་ནི་རྣམ་པ་ཚོ་ངས་པུ་རི་བཟོ་སྟངས་དེ་འདྲེ་མོ་སྟོན་འོང་རོགས། མ་སུ་རི་ཁྱིམ་ཚང་སློབ་གྲྭ་ཀློག་རྒྱུ་སྤུ་གུ་རོ་བྱས་ཙང་ཨོ་ཁེ། Hey, brother. ད་འདི་ཐག་རིང་ཤོས་ག་པར་འགྲོ་འདི་ཉོས་འདུག་ཐག་རིང་ཤོས་ག་པར་འགྲོ། མ་སུ་རི་གཅིག་པོ་རེད། མ་ན་ལི་འགྲོ་ཡ་རེད། མ་ན་ལི། མི་པུ་ར་ཙག་ད་པ་མ་ན་ལི་མ་ན་ལི་མ་ན་ལི་ཟེར་རོ། ཚང་མ་བཏང་ཡ་ཟོ། གང་མ་ན་ལི་པུ་ར་བཏང་སོང་ཇོ། ཆུ་དང་ཁ་སྐོམ། पानी पीते। ཁོ་རང་ཚོ་པུ་ར་སྦྱར་ཏེ་བཞག་པུ་ར། སི་ཊེ་ལིང་པུ་ར་དེ་ཁུར་ཏེ་བཞག་པུ་ར། དེ་འདྲ་བར་སྦྱར་པུ་ར། ཅེ་སི་པུ་ར་བེན། ཨ་ཕ་ལགས་ཕྱག་འཚལ་ལོ། ལ། ཟླ་བ་བཞི་པ་ཉིན་གང་། ཅི། ཕྱག་पूजा कर रहा है, पूजा, पूजा। Tea break རེད། གསོལ་ཇ་ཆབ་གསང་། གསོལ་ཇ་བར་གསེང་། ཨ་ཕ་ལགས་རེད། ང་རང་ཚོ་པུ་རོ་ལགས་ཀྱི། ཨ་ནི་འདི་འདི་རེད། འབར་མ། པུ་རོ་ལགས་ཀྱི་ཡོད་ན་མེད་ན། ལ། མ་བརྗེད་ཚེ་བརྟན། ཚེ་བརྟན། ཚེ་བརྟན་ཉི་མ། ཁོ་ལ་ཁ་རེ་ཉི་ལ་རེད། ཁ་རེ་སྐོར་ཐང་ཚང་མ་ཟེར། འོ་མ་ཉོ་དགོས་གསུངས་པས། ཁོ་ལ་མི་འདུག་འོ་དེ་ལ་མེད་ཟེར། འོ་མ་ཁ་ཅིག་སང་ཉིན་ཁ་ཅིག་བར་གསུམ་པར་ཆ་གཏོང་ཡ། གསུམ་པ་ལ། ཡ་ནི་རག་གི་རེད། ཅོང་ནི་རག་གི་རེད། ད་ཁོ་ལྔ་བ་དེ་ལྔ་ནི་མེད་རག་གི། ཁོ་ཅི་ཙམ་ཀི་ལོ་ག་ཚོད་དགོས་གོ། ཁོ་ལན་འདྲེ་ཡ་རེད་ད་ལྔ་ས། दूध कहाँ मंगाया तूने? ཨ་ནི་ཅོང་ཅོ། चौक फौजी के पास मिलेगा। फौजी ऐसे ऐसे मैंने छू देता हूँ, छू मैंने खो। हम यार था मैंने खोला। अब चला गया सब। ད་གང་མེད་དེ། वो लाइन में आ गया सब। पानी का लाइन में आ गया। पानी का लाइन में। है ना बाबू? पानी लाइन में आ गया अब। सब आ रहा है। གསོལ་ཇ་མཆོད་ཚར་ནི། Tea break ཆབ་གསང་ཨོ་ཀེ། ཅིང་ཏང་ང་འགྲོ་ཚར་ནི། ཕའི་ནལ་ལི་ད་འདུག་ཕྱིན་ནས་ལས་ཀ་ཚར་སོང་། ཉུང་ཁ་ལ་འདུག་ས་ཚར་རེད་རོ། ཨ་ནི་ད་ང་ཚོ་འདུག་ཕྱིན་ཀློ་སིང་བྱེད་ཀྱི་ཡོད། གཙང་མ་བཟོ་གི་ཡོད། ཨ་ནི་དེ་རྣམ་པ་ཚོ་ངས་སྟོན་འོང་རོ། ལས་ཀ་བྱེད་ཚར་ན་ག་དུས་ན་ད་འདི་ང་ཚོ་ཕུ་རོགས་ལགས་ཀྱི་སྤྱི་ཐབ་འགྲོ་རེད། ཐབ་ཚང་། ད་དེ་ཕའི་ནལ་ལི་འདུག་ཕྱིན་གཙང་མ་བཟོ་དགོས་རེད། ད་དེ་སྒོ་ལྕགས་རྒྱབ། བེ་ཏི་རི་སོལ་ད་དེ་སོ་རོ་ཀུ། སོ་རོ་ཨེག་སེལ་གྱི་སྤུས་རོ། རེད། བེ་ཏི་རི་སོལ་རོ་ད། རེད་ད་གལ་ཆེ་རེད། ད་འདི་ཐབ་ཚང་སྤྱི་ཐབ་འདི་དཔེ་ཡག་པོ་བཟོས་ཡོད་རེད་ང་ཚོ་ཕུ་རོགས་ལ། ང་ཞིག་ད་ཉིན་གུང་གི་དུས་ཚོད་ཉེ་བ་བྱུང་བའི་དུས་འདུག་འདི་ད་སུལ་ཏི་ཞིག་ལྷག་རོ། ད་སུལ་བྱས་རེད་དེ། ཕག་པ་གོ་རེད་ད། ཨ་ལས་ཤིང་ནགས་པགས་པ། ཤིང་ནགས་པགས་པ་ལ་བྱས་ས་དེ་རིང་ས་ག་ཟླ་བ་ཚེས་པ་15། མི་དང་ཤིང་ནགས་པགས་པ་དང་ཕུ་ར། འདི་གཙང་མ། ཡ་ཡ་ཨ་ནི། ལྷན་རྒྱས་ཨ་ནི་ངའི་བརྙན་ཐུང་འདི་གསར་པ་ལྟ་མཁན་ཡིན་ན། སབ་སི་ཀ་རའིབ་འདི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཨ་ནི་དྲིའུ་འདི་ཡིན་གཅིག་མིན་གཅིག་མནན་རོགས་བྱེད། ཨ་ནི་ངེད་ཀྱི་བརྙན་ཐུང་ག་རེ་ག་རེ་བཟོ་གི་ཡོད་མེད་འདི་རྣམ་པ་ཚོ་གིས་མཐོང་འགྲོ་རོགས། ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བན་དེ་མ་ཏ་རམ། ཡ་ཡ་ཨ་ནི་རྗེས་མའི་བརྙན་ཐུང་ནང་འདུག་ཕྱིན་མཇལ་ཡོང་རོགས། ཨོ་ཁེ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། ཨ་འདི། བའི། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། ཨོ་ཁེ།